ང་ནི་སྡེ་ནང་བཅའ་སྡོད་བོད་ཡིག་སློབ་ཆུང་གི་སློབ་མ་མཁའ་དབྱིངས་མཚོ་ཡིན། དེ་རིང་ད་ངས་ཁེ་བཤད་ཀྱི་ཡིན། རྒྱ་དཔུང་གྲུ་བཞི་ནང་རྒྱ་མགོ་དམར་ཅན་གྱི་དམག་གང་ཡོད་ཟེར། སྒོ་ཁ་ཐོན་དུས་བཞུད་འགྲོ་བཞུད་ཡུལ་ཁམས་འཇོམས་འགྲོ་ཟེར། ཁས་ལེན་མེད་ཆ་རེད། སྐུ་ཕྱིར་ཚགས་ནང་ཚགས་སྒུར་ཚགས་ཅན་ཟེར། མཐོ་གང་ལས་མེད་པའི་མི་ཆུང་ཞིག་ཟེར། སྐུ་འདེབས་བཞིན་མཁའ་ལ་ལྡིང་བ་ན། ལུས་འཕྲལ་དུ་དུ་བོ་རྒྱ་རུ་བཏང་ཟེར། ཤོག་ཐག་རེད། རི་གསུམ་གོ་བ་བྱ་ཟིག་བ་བྱ་དེ་ཁོ་བ་ཕྱི་རིག་གང་ཟེར། གྲོ་མ་བཙུན་ནོ་རེད། ད་གི་དེ། ལྟོ་བ་མེད་པའི་ཆུ་འཐུང་ལ་རྫ་མ་ཟེར། ད་གི་དེ་ནི། ད་ཁོ་ཉིན་རྒྱུག་མ་མཚན་རྒྱུག་མ་ཟེར། ད་གི་ཆི་རེད། ད་གི་དེ་ནི་ཁོ་རང་འགྲོ་དུས་རྒྱབ་བ་ཁུར་དང་འདྲེས། ད་གི་དེ་ནི་འགྲོ་དུས་རྒྱབ་བ་ཁུར་དང་འདྲེས། ད་གི་དེ་ནི་ཉལ་དུས་ཉིན་མགོ་དང་འདྲེས། ཁྱི་གི་རྔ་ལོ་རེད། ད་གི་དེ་ནི་ས་ཀར་ཡང་མི་འགྲོ།